ཡ། ལྷན་རྒྱས་ཚང་མ་ཁམས་བཟང་། ད་ཡང་ལས་ཀ་འགྲོ་རན་སོང་། ཡང་ནང་ག་མི་གཅིག་གོ་ནང་། ཡོ། བཱའི་བཱའི། དེ་ཁ་པར་རྒྱག་རྒྱག་བྱེད་ཤག་ཨ། ངོ་། གཟུགས་པོ་བདེ་པོ་མེད་ན་ཁ་པར། ཡོ་ཡོ། བཱའི་བཱའི། ཡ། 出发喽，出发喽，出发喽。 ཨ་ཧེ། ཕ་ར་ཉི་མེ་ཤིང་། ཨོ་ཙི་ཡོང་པོ། ཨོ་ཙི་ཡོང་། ཐ་པེ་ས་སུ་མེ་ཤིང་ད་ལོ་གསར་པ་མེ་ཤིང་གི་རི་ཆུ། ཁ་ས་ཇོ་ཙོང་ངེ་དེ་གི་ཁ་པར་ཨང་གྲངས་ཅི་ར་ཆུ། ང་ཏུ་ཏི། ཨ་ཡ་མེ་ཤིང་བཙོ་ཤ། ཨ་ཡ་ད་ཡ་མེ་ཤིང་ཐབས་ཤེས་བཏང་དགོས་རེད་བ་ཨོ་ནི། ཨ་ཡ་ལོ་གསར་གོང་ལ་མེ་ཤིང་དེ་མ་བཙོར་ཚེ། ཨོ་ཙི་ཡོང་པོ། ཨ་མ། ཨོ་ཙི་ཡོང་། ད་ཡང་མེ་ཤིང་བཙོང་ས་འདྲ་ཡོད་ན་མེད། སང་གི་རང་ཡོད་པ་སྟེ། ཡོད་ཡོད་མ་ཐོན་ཨ། མེ་ཤིང་ལ་རང་དངངས་སྐྲག་མ་རྒྱ་ཆེ། དངངས་སྐྲག་འདུག་བ་ད། ང་ཡང་ཁྱོད་ནས་ཚབ་ཆེ། མེ་ལོ་གསར་གོང་ལ་འོ་ར་ཉི་མེ་ཤིང་བཙོང་དུ་དཔེ་སོག་ཚབ་ད་དཀོན་མཆོག་དེའི་སྐོར་ལ་ང་ཁྱོད་ནས་ཚབ་འདུག་མེ་མེ་ནི་དཀོན་མཆོག་བྱས་ཙང་། ཨ་ནི། ཁྱེད་རང་ཕོ་མ་ཞིག་རྒྱུག་ཨོ། ཨ་ནི་ཕོ་མ་ཅིག་རྒྱབ། དགོང་མོ་ཇ་བཟོས་ན་ཡང་ཞིམ་པོ་ཞིག་ར་མེད་འགྲོ་སོང་འདུག་ཕོ་མ་ཅིག་རྒྱབ་ཡང་དེ་ཡག་འདུག་ད་སེམས་ཁྲལ་ཆེ་ཤོས་དེ། མེ་ཤིང་དེ་སེམས་ཁྲལ་ཆེ་ཤོས་རེད་ཤེས་ད་ཁས་མི་འདུག་མར་ད། ད་འོ་ར་ཉི་ད་རེས་ལོ་གསར་དེ་ལ་མེ་ཤིང་བཙོ་བར་དཔེ་བསགས་སོང་། གང་གང་ཨ་ཅེ་སེམས། ཨ་ཡང་ང་རང་དེའི་དེ་བ་ལ་གཏན་དུ་ཁྲོད་བཏང་རྒྱུག་བྱེད་དེ་བ་ལ་ཀུང་ཏི་གང་དེ་བ་ལ་མེ་ཤིང་དེ་བ་ངས་བལྟས་ཡོད་ཨ། ཀུང་ཏི་མོ་བའི་ངོ་ཤེས་པ་མེད་ན། ད་ཁ་ཤས། ལོ་གསར་རེད་འོ་པ། གང་གོ་སྒོ་རྒྱག་དང་ཕྱིན་གོ་ད་གང་བྱེད་ཀྱི་མ་དེ་ནས་པ། ཨོ་ཙི་མེད་ཡ་ད། ཨོ་ཙི་ཡོང་རྒྱག་དང་ཙི་མི་ཡོང་ག་བྱས་ཙང་འོ་དེ་སེམས་ཁྲལ་སྐོར་ཞུ་དུས། ཚེ་ཤོག་གང་འདུག་དོ། ཡོད་ཡོད། ཚེ་ཤོག་གང་བྱས་ན་ཨ་ནི་ལོ་གསར་ལ་འོ་ར་ཉི་ཤ་བཙོ་དགོས་རེད། ཨ་ནི་དེ་བ་ཤ་མོག་བཟོ་བར་ད་བཏང་ཨ་ཡོད་མ་བཏང་ན་ད་ཨོ་ཙི། ཁ་ས་མེ་ཆི་རྐྱང་བ་ཡིན། ཨན་ཅི་ཡ་ཅི་ཡ་ཚེ་རིང་ལོ་བརྒྱ་གི། ཁ་ས་མེ་ཆི་རྐྱང་པོ། ཨན་ཅི། ཨོ་དེ་ལྟ་མོ་ལྟ་ར་མྱང་འགྲོ་མྱང་ནོ་ན། ལས་ཀ་མེད་ན་ནང་ལས་ཁང་པོ་ཆེ་གོར་ངས་མོ་ནིང་ཆེ་ར་ཆུ། ཨ་ལ་ཀ་ཚིག་ད་ཐེན་ཙི་ཏིག་ཙི་བཀྲུ་ཡས་ཡོད། སང་དུག་ལོག་ད་ཐེན་ཙི་ཅི་བཀྲུ་ཡས་ཡོད། དུག་ལོག་དུག་ལོག་དེ། ག་ཚོད་བཀྲུས་ནས་མེ་བཏང་བ། དེ་དེ་ག་བ་དེ་ནི་ང་ནི་ཙུ་ད་ནི་གོན་པའི་སང་འཐུང་གི་ཡོད་རེད། ཁ་ཤིང་མར་དེ། དེ་ད་གྲང་ཇེ་ག་ཅིག་ཡོད་ད། ཇེ་ཇེ་ཡོད་ར། ཇེ་ཇེ་ཡོད་འཇིག་གི་ཡོད་དེ་ཡང་མི་འགའ་ཞིག་གིས་དུག་ལོག་ཇེ་ཟིག་གི། དངོས་གནས་དྲང་གནས་བྱས་ན་སོ་སོའི་སེམས་དེ་གཙང་མ་ཡོད་ན་ཕྱི་ལོགས་གཙང་མ་མེད་ནས་གང་མོ་པ། རེད། ནང་བཀྲ་ཤིས་ན་ཕྱི་དོན་རུ་ར། པ་མི་རེ་འགའ་ཕྱི་ལོགས་ཁྲ་ཅི་བི་ཅི་གང་ག་མ་སེམས་དེ་ག་འདྲ་ཡོད་མེད་སུ་གཅིག་ག་ཧ་ཨེ་གོ་དངོས་གནས་སྐད་དྲང་པོ་ཡིན། ཨ་ན་ན་ཡ། ང་ཚོ་སི་རི་དེ་ནས་མེ་བཏང་བ་པ། ཡོ་མ་ཏུ་ཡོ་ངས་མ་ཚེ་རིང་ལོ་བརྒྱ་ཨ། སྐྱིད་པོ་ཡིན་སྲིད་གི། གུ་དུང་ད་ནི་རང་ལུགས་ནས་ཤོམ་ས་བེད་གི། ཨ་འདུག་ཡོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ངས་ད་ནི་ཐུག་པ་ནང་བཞིན་འདུག་ལོག་ལོག་ཟེར། ད་བཟའ་ཚང་དེ་འདྲ་རེད་འདུག་བ། ཁོ་རང་ཚོ་དངོས་གནས་དྲང་གནས་ནང་ལ་མཚམས་མཚམས་དུས་ཐོག་ལ་ད་མེ་ཤིང་རྫོགས་ན་འདྲ། དུས་ཐོག་ཅིག་ཅ་ལག་ཚར་ཚར་རྫོགས་ཆ་བྱས་ན་སེམས་ཁྲལ་འཁོར་འདུག་དངོས་གནས་དྲང་གནས་ཡ། ད་འཚོ་བ་སོ་སོ་ཆུང་ཆུང་གི་འཚོ་བའི་ཐོག་ལ་ད་མི་ཡ་ཆེན་པོ་ཆགས་ཚར་ར། འཚོ་བའི་སྒང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། དངོས་གནས་དྲང་གནས་ད་དངོས་གནས་འཚོ་བ་སེ་གལ་ཆེན་པོ་ཞེ་པོ་རེད་ཤག་དངོས་གནས་རེད་འདུག་བ། དངོས་གནས་ཕར། ད་དེ་རིང་བབས་བཞག་ཡོད་ད་དེ། ཤིང་རྩ་རེ་20་ཐམ་པ། རེད་ད་ཅག་མེད་པ། རེད་རེད་རེད། ཡོ་ཡོ། ཡ་ད་ཁ་སང་ཅི་བ་མེད་ཅི་བ་མེད་སྐད་རྒྱབ་ཡིན་ད། ཅི་བ་ཤི་ནི་ལས་སོང་ང་དེ། རྩ་རེ་20་ཐམ་པ་ཨམ་ཕལ་ཆེ་བྱས་ད། ཨོ་ཆེ། 20་ཐམ་པ། ཨོ་ཡ་ཐུགས་རྗེ་ཆེ། ཨོ་266་ཐམ་པ། ཁ་ཅིག་མ་ད་དུག་ལོག་ད་དེ་འདྲ་རེད། ཨོ་རང་གྲོང་གསེབ་རྐྱང་རྐྱང་རེད། དུག་ལོག་ཁ་ཅིག་ཨོ་ཐུགས་རྗེ་ཆེ། ཡ་ཆེ་ཡ་ཆེ། ཡ་ད་ག་འདྲ་བཟོ་གི་ནོ་ར་ཉི། མི་རེ་རེ་ཨོ་ཡོད་ཡོད་ན། ཨོ་ཡ་ཡ། དེ་བཟའ་ཚང་འཆམ་པོ་བྱུང་ན་ཨ་ནི་རྒྱུ་ལས་ཀྱི་ཁོ་གི་ཁོ་རང་ཚོ། དེ་ཏག་ཏག་ག་ལས་སེ། ད་རུང་ཅིག་ད་ཁྱོག་གི་མ་མོར་ཐུ། ཁྱོག་ཟེར། ཡ་ད། ཏིག་སི་ཆེ་ཨོར་ད་ད་རེད་དེ། ཨ་རེ་ཨ། ཏིག་སི་ཁུ་ཁུ་ཁུ། ཨ་ག་ཡ་ཏིག་སི་མ་ཆེ། མོར་ད་ད་རུང་ཆོག་ཏོ་རེད་འདུག་ཨ་མ་ང་ལུས་པས། ཤག་སྐྱ་བ། ད་རུང་ནི་འདྲ་ཆོག་ཏོ་འདུག་དཀོན་མཆོག་ཉ་ད། ལས་ཀ་ཟེར་དེ་ལ་དཀའ་ལས་འདུག་ག་15་དེ་བརྩིགས། ལྔ་འོར་གཉིས་གོ་ཁྲ་བྱེད་གི། རེད་བ། ནོར་བུ་བཙུགས་ཤིག་ད་ག་རེ་དེ། དཀའ་ལས་ཁག་ཅིག་རེད། རེད་ཀྱི། ང་འདི་ལུས་ད། ཡ་ད་ཏིག་སི་རེད། འོར་སྐལ་བཟང་བཟའ་ཚང་གཉིས། ཁ་སང་ཤིང་སྒོ་མེད་ཟེར་བས་དེ། སེམས་ཁྲལ་བྱས་བྱས་བྱས་ལོ་གསར་དེ་ལ་ཡང་ཤ་བཙོས་དེ་ཚོ་བྱས་སོང་ན་ཡང་། ཤིང་རྫོགས་ཀྱི་སོང་ཏག་ཏག་ལས་ད་དེ་རེད། སོང་ང་། ང་ལ་འོ་ཟེར་འདུག་ག་ཨོ་དེ། ཡ་ད་ཚ་དྲོད་འདུག་ད་མོ་རང་རྒྱབ་ཁུང་གམ་དཀར་རྐྱང་འདུག་བ། ད་ཚ་དྲོད་འདུག་དེ། ལ་མེད། ཨོ་ཡ་ད་ཁོང་ཁྲ་དེ་ལྔ་བརྩིགས། ཐོག་ཁ་ལ་15་བརྩིགས་ཏག་ཏག་ཅིག་ཨ་ཡ། ཨ་དེ། ཧེ། ཨ་དེ་ཤུགས་རྒྱབ། ཨ་ཧེ། ཨ་ནང་ལ། ཨོ་དེ་ཁོང་ཁྲ་དེ་ང་ཤོར་ད་ནི། མེ་ཁ་བཏང་འཇོག་ཡོད་དེ། ཨ་ཡ། ཨ་ཡ་བཀྲ་ཤིས་བདེ་ལེགས། ད་ཨ་ནི་ཐོག་ཁ་འགྲོ་ཐོག་ཁ། ཡ་ཐོག་ཁ་འགྲོ་འགྲོ། ལས་ཀ་བྱེད་དགོས་ད། ལས་ཀ་མ་བྱས་ན་ཐོག་ཁ་འགྲོ། ཡ་ད་ངེད་གཉིས་ལས་ཀ་ཚར་འགྲོ་བྱེད་ཀྱི་གོ་དེ། ཨ་ཧེ། ད་ཚར་འགྲོ་འདུག་ཤུགས་རྒྱབ་ཤོག་ཨ། ཨ་ཅེ་རྐང་གཉིས་ཙམ་ལས་མི་འདུག་ཤུགས་རྒྱབ། ཨ་ཧེ། ཨ་དེ། ད་ངའི་པགས་རྩ་ཡག་པོ་གོ་འཕྲོ་བརླག་ཞིག་བསམ་སྟེ། དཀར་པོ་དཀར་རྐྱང་ཆགས་སོང་། མར་ཏོ་རང་དཀར་རྐྱང་ཆགས་ཤག་ཨ་ཡ་ད་ཁོ་ལ་ཁེབས་ཅིག་ཡོད། ཨ་ཧེ། ཨ་ཡ་ད་ཅི་འགྲིག་སོང་། རྣམ་པ་རྣམས་ཀྱིས་ཚང་མ་ལ་བརྙན་ཐུང་འདི་མཐོང་ན་ངའི་བཟའ་ཚང་གཉིས་ལ་点赞དང་分享དེ་གང་མང་མང་རྒྱག་རོགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཆའོ། ཉ། ལྷན་རྒྱས་ཚང་མ་ལོ་ཁམས་བཟང་། ང་ནི་ཧྥུ་ཀྲུའུ་ནས་ཡོང་རྒྱུ་ཨོ་ལོ་སྐལ་བཟང་ཡིན། ངའི་ཨ་ཅེ་ནི་བོད་ཀྱི་ཕྱོགས་ནས་རེད། ང་བོད་སྐད་ལ་རྒྱག་ཡས་ཧ་ཅང་དགའ་པོ་ཡོད། ངས་བོད་སྐད་རྒྱབ་དུས་ཙམ་པ་ངའི་ཨ་ཅེ་གི་བོད་སྐད་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ཟ་འ་ཡ་ར་ལ་ཤ་ས་ཧ་ཨ་བྱས་ནས་ཀྱི་ང་ཨ་ཅེ་གི་བསླབ་མགྱོགས་རེད། དེ་ནས་ངའི་ཨ་ཅེ་གི་སྐྱེས་ས་བོད་ནས་ཡིན་དུས་ངས་བོད་སྐད་མ་བརྒྱབ་ན་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པའི་གི་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལོག་གི་ངའི་བཟའ་ཚང་གཉིས་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ལུས་ལ་ན་ཚ་མེད་པ་དང་སེམས་ལ་སྡུག་བསྔལ་མེད་པ་དགའ་དགའ་སྐྱིད་སྐྱིད་ཁྱིམ་ཚང་དེ་ཚ་ཧྲོག་ཧྲོག་ཅིག་དང་ཁྱིམ་ཚང་དེ་འཆམ་མཐུན་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ངའི་བཟའ་ཚང་གཉིས་ལ་དགའ་པོ་ཡོད་ན་ཁྱེད་ཚོ་གི་点赞དང་ཁྱེད་ཚོ་གི་ལེའུ་ལེའུ་དེ་གང་མང་མང་རྒྱག་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལོག་ང་ཧྥེ་ཀྲུའུ་མི་ཡི་གི་བོད་སྐད་རྒྱབ་དུས་ཁྱེད་ཚོ་བོད་ཕྱོགས་ལ་ཧ་ཅང་གི་དགའ་པོ་ཡོད་ཀྱི་རེད། ཨ་ནི་དེ་ཡིན་དུས་ཙམ་པ་ང་རང་བོད་སྐད་རྒྱག་ཡས་ལ་ཧ་ཅང་གི་དགའ་པོ་ཡོད། ཨ་ནི་ངས་བོད་སྐད་རྒྱག་ཡས་དེ་ནོར་མི་འདུག་ན་ཁྱེད་ཚོ་ཚང་མ་ལོག་གི་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། གྲོགས་པོ་ཁྱེད་རང་རླུང་རྟ་ཡར་ལ་འཕེན་ཤོག་ལས་བཟང་པོར་བསམ་ཞིང་བཏང་ནས་ཡོང་ཡོད། གྲོགས་པོ་ཁྱེད་རང་བྱ་བ་ལམ་འགྲོ་ཤོག། ལྷན་རྒྱས་ཁམས་བཟང་། ད་དེ་རིང་ངས་ཕིང་ཏོ་ཏོ་ནང་ཅ་ལག་ཉོ་བཞག་ད་ཁོ་རང་ཚོ། ནང་གི་ཨ་མ་ལ། མི་རེ་རེ་ཧྲུའུ་ཡི་རེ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 ་ཉོས། ཧྲུའུ་ཡི་དེ་ཏག་ཏག་ཅིག་ཏུ་བྱས་ཏེ་བྱས། ཧྲུའུ་ཡི་དེ་ཉོས། ཧྲུའུ་ཡི་གཉིས་ཉོས་བཞག་ད་ངེད་གཉིས། མི་རེ་ཧྲུའུ་ཡི་རེ་རེ་ཉོས་འདི་ཧྲུའུ་ཡི་དེ་མིང་ཐོས་ད་རེ་དྲན་མེད་དུ་བྱས། ཧྲུའུ་ཡི་དེ་ཉོས་འདི་ཁོ་རང་ཚོ་དེ། ཕིང་ཏོ་ཏོ་ན་མེད་དེ་ཤེས་ན་ཡང་གུང་ཕྱིན་ནས་ཉོ་ཐུབ་ཡི་ད་མི་འདུག་ཀུན་ཅི་སུ་མི་འདུག་ག་དེ། ཡག་ཏོ་ཁ་ཤི་དེ། དེ། མི་རེར་ཧྲུའུ་ཡི་རེ་རེ་ཉོ་བཞག་དེ་དེ། ཡི་ད་ཡིན་ན་ཡོད། ད་ནི་ཧྲོང་པོ་ཐེ་སུར་སི་ཨ། སང་ཉིན་ཆུ་བཤའ་ཅིག་དང་། སང་ཉིན་ཆུ་བཤའ་ཅིག་དང་། དེ། དངོས་གནས་ཧྲུའུ་ཡི་དེ། ཨ་མ་རང་ཧྲུའུ་ཡི་ག་འདྲ་ཞིག་འདུག་ལོ་ཙི་ར་ཞིག་འདུག་འདུག་དེ། མི་རེ་ཧྲུའུ་ཡི་རེ་རེ་རེ་བྱས་གོ་སྟོང་ཅིག་བྱས་ད་ནི་འདུག་མི་གཉིས་དེ། ཆོག་པོ་ཤེས་སོང་། ཕིང་ཏོ་ཏོ་ནང་ལ་མི་འདྲ་ཞིག་ཉོས་ན་ཡག་པོ་ཞིག་འདུག་ཁོ་རང་ཚོ་དངོས་གནས་ཁོ་རང་ཕིང་ཏོ་ཏོ་ནང་ཅ་ལག་དེ་ཡག་པོ་འདུག་བ་དེ། གོ་སྟོང་བྱས་ཨ། དེ་མི་དེ་དངུལ་ཡོད་རེད་ཕིང་ཏོ་ཏོ་ཉོ་རྒྱུ། དངུལ་ཡོད་རྒྱག་གི་ཕིང་ཏོ་ཏོ་ཉོ་གི་མ་རེད་བ། འོ་རང་གཉིས་ཕིང་ཏོ་ཏོ་མ་ཉོ་རང་ཉོ་མི་ཤེས་གོང་སྒོར་ཆེ་བའི་ཞིག་འདུག་བ། ལས་ན་ག་རེ་ཡི་ཐོག་ལ་150་སུ། 200་སུ་ཁོ་ལ་ཟིན་འདུག་བ། དེ་དེའི་སྒང་ནས་ང་རང་ལ་ཡང་ཆུ་སྐོལ་གཏོང་ཡ་ཅིག་ཉོ་ཡི་དེ་པི་ཙི་ཅིག་ཉོ། དེ། དངོས་གནས་ཡག་པོ་འདུག་འོ་ཏིག་སེ་མི་ཚེ་སྐྱེལ་དེ་ར་ཨ་ནི་དངོས་གནས་མི་ཚེར་སྙིང་པོ་ཡོད་འདུག་དངོས་གནས་ཁོ་ལ། བདེ་སྐྱིད་ཟེར་ག་རེ་ཟེར་རེད་ཟེར་བདེ་སྐྱིད་ཟེར་འོ་ད་དེ་འདྲ་རེད་ད་དངོས་གནས་གཙོ་བོ་དེ་ན་ཚ་བྱུང་ན་རོགས་པ་བྱེད། བཟའ་ཚང་འཆམ་པོ་ཡག་པོ་བྱེད་ནང་དེ་ན་དངོས་གནས་རྩེ་གྲ་རེད་ཞེས་ཁོ་རང་ཚོ་དེ། དེ་ལ་ཕིང་ཏོ་ཏོ་ན་ནས་ཆུ་སྐོལ་གཏོང་ཟེར་ཅིག་ཉོས་དངོས་གནས་མི་ཆེབ་དེ། ཨམ་དེ། མི་ཆེབ། ད་རུང་ཆོ་གོ་གཏོང་གི་ཀྱང་། ད་ཏིག་སི་རེད་མིའི་མི་ཚེ་སྐྱིད་གསུམ་སྡུག་གསུམ་སྐྱིད་སྡུག་གང་ཡོད་ལས་ཀྱི་བསྐོས་ཐང་ཟེར་བ། ངེད་གཉིས་ཉིན་ཅ་ལག་མང་ཆེ་ཕིང་ཏོ་ཏོ་རྒྱང་རྒྱང་རེད། སྒོར་མོ། ད་ཏིག་སི་ཨ་མ་རང་གི་དོ་ཤེས་འོ་ད་ཅེ་ཅེ། ཡ། གོ་ཡེ་ཡོད། གོ་ཡ། དེ་ངའི་ནང་གི་ཨ་མའི་དོ་ཤེས་དེ་ཡང་ཡང་ཞིག་ཉོ་ཡོད་པ་རེད་དེ། དོ་ཤེས་ནིང་ཆེ་ཞིག་དེ། དེ་ལ་གང་རུ་ས་བསྟན། འགྲིག་གི་ན། འགྲིག་གི་འགྲིག་གང་ས་བསྟན། ད་རྩོད་གཞི་དེ་ནི་དོ་ཉི་ལ། རྩོད་གཞི་དོ་ཉི་མོ། དེ། ཏག་ཏག་རེད། སེམས་ཅན་ཏག་ཏག་རེད་ཞུ། ཡག་པོ་ཞིག་འོ་ད་ཏིག་སྟོད་གི་ཟ་ཚང་ཟིག་རེད་བ། སྒོར་མོ་གཅིག་གཉིས་གསུམ་བཞི་ལས་མེད་ན་གང་ཅི། དེ་ཉིན་ཨ། སྒོར་མོ་ག་ཚོད། སྒོར་མོ་ག་ཚོད་ཡིན་ན་13་ཡིན་ནས། 12་ཡིན་ན་ཅིག་ཡིན་གྱི་རེད། 13 12་ད་ག་རེ། དེ། ག་རེ། ང་ཡ་ད་དེ་སྙིང་ཆེ་འདུག་ག་དེ། དེ་སུ་སྐྱོབ། དེ། སྙིང་ཆེ་ཆགས་སོང་ངོ་ནས་གོ་ལ། ཐུགས་རྗེ་ཆེ་ཨ་ནི་བརྙན་ཐུང་དེ་མཐོང་ན་ཁྱེད་རྣམ་པ་ཚང་མ་ལོག་གི་བརྒྱུད་སྐུར་དང་དེ་ཚང་གང་མང་མང་ཞིག་རྒྱག་རོགས། ཐུགས་རྗེ་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ། བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་ཤོག་ཁོང་ཚོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ། 你不会是我的幸运，我会爱你，永远不分离。说好的下辈子还要在一起，不管风雨也会坚定。你走进我的心里，从那一刻起，我就相信。遇见。 ང་གཉིས་བར་ལ་ཕྲུ་གུ་གཉིས་ཀྱི་མི་ཚེ་ཡོད། ང་གཉིས་བར་ལ་ང་རང་གཉིས་ཀྱི་བརྩེ་བ་ཡོད། ང་གཉིས་བར་ལ་ཕྲུ་གུ་གཉིས་ཀྱི་མི་ཚེ་ཡོད། ད་ནང་ལྷོད་ལྷོད་བྱས་དེ་སྐོར་ངས་ཤིག་སྐྱབས་ནང་གི་ཨ་མའི་ཆང་ཅིག་བཏོན་ཏེ། དེ་ག་རེ། ཨ་མའི་ཆང་དགོས་ཀྱི། གྲོང་གསེབ་ཨ་མའི་ཆང་དགོས་ཀྱི་ངས། འོན་ཀྱང་ཆང་ཅིག་བཏུང་ཅིག་ནང་ལ་སྐྱིད་པོ་ཞིག་དེ་སྐོར་ར། རོང་རྒྱམ་རྒྱམ་རྒྱབ་ཅིག་ག་རེ་བར་དེ་ར་ནང་ལ་དེ་ཆང་ཅིག་བཏུང་ཅིག་དེ་སྐོར་ཨ་མ་དྲིན་ཆེན་ཁུལ་གི་ཆང་ཞིག་ཁུར་འདུག་བ་གྲོང་གསེབ་ནས་ཡང་། ཨ་ཅེ་གྲོང་གསེབ་ལོག་བར་བ་ཡང་ཆང་ཞིག་ཁུར་འདུག་བ་ད་ཡང་ཆང་དེ་ཞིམ་སེ་ཡོད་རེད་ཁོ་ན་ཚོ་དངོས་གནས་ཁོ་ར། ཨོ་བཟའ་ཚང་སུ་འདུག་སེ་དེ་ད་དེ་སྐྱིད་པོ་ག་འདྲས་མི་འདུག་དངོས་གནས། དེ་ད། ནང་གི་ཨ་མའི་ཆང་ཅིག་བླུག་གི་རེད་དེ། ཡི་ད་ཡིན་ན་ཡར་ཆང་དེ་ཞིམ་མདོག་ཁ་པོ་ཞིག་ཆགས་སོང་དེ་གྲོང་གསེབ་ཆང་། འོ་ཐུགས་རྗེ་ཆེ་ནང་གི་ཨ་མ། ཨ་མ་རང་ཁ་གང་འདུག་གི་མེད་ན་ཆེ་ཞེས་ཅི་ཁ་གང་འདུག་ཨ། ད་འོ་དེ་འདྲའི་སི་སྐྱིད་པོ་ཆེ་གི་ད་སྐྱིད་པོ་ཆེ་ཤི་ན་འོ་འདུག་སི་རེད་ཆེ་ཞེས་ཅི་ད། ཆེ་ཞེས་དེ། ཆེ་ཞེས་ནང་གི་ཨ་མའི་དཀོན་མཆོག་རེད་ད། ཨ་ཅེ་ཨ་མའི་དཀོན་མཆོག་རེད་ད་ཆང་། ཨ་ཞིམ་པོ་ཞིག་འདུག་གས། ཡ་གསུམ་འདྲེ་རྒྱོབ་ཅིག་གསུམ་འདྲེ་ཅིག་ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ། ཨོ་ཨིན་འདྲའི་ཅིག་བཟའ་ཚང་འཆམ་པོ་ཅིག་ནང་སྡོད་དང་སྐྱིད་ཤག་རེད་ཨ། གསུམ་སྤྲོད་ཟེར་ན་ད་འདི་ཅིག་འདུག་ཨོ་ཡ་ད་ནི་སྐྱིད་པོ་འདུག་དངོས་གནས། དེ་རིང་ནང་གི་ཨ་མ་སླེབས་རོགས་ཡང་སྐྱིད་ཤག་བཟོས་སོང་། ཡ་སྙེ་མོའི་ཨ་མའི་ཆང་ཞིམ་ལུགས། ཨེ་ད་ལྟ་ཡིན་མི་འདུག་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཨོ་ཡ་ད་ཐུགས་རྗེ་ཆེ། ཨ་མ་ཚེ་རིང་ལོ་བརྒྱ་ཟེར་དངོས་གནས། ད་ཆ་ཆང་ཡང་ཞིམ་པོ་འདུག་དངོས་གནས། ནང་གི་ཨ་མ་སླེབས་ན་འདྲ་ཡི་མི་འདུག་དངོས་གནས། ཆང་དེ་ཚོ་སྟེར་གི་ཁ་ལག་དེ་ཚོ་བཟོ་གི། འོ་ད་ནི་ཚེ་ཅི་ངའི་བཟའ་ཚང་གཉིས་ལམ་ཅི་ཞིག་སྡོད་ད་སྐྱིད་ཤག་རེད་དངོས་གནས། ཕྱི་ལོགས་ལ་ཁྱི་སྨྱོན་པ་ནང་བཞིན་ཞིག་རྒྱུག་མ་རྒྱུག་ག་རེ་བར་དེ་ལས་ནང་ལ་དེ་ལྟོ་ཡོད་ན་མཉམ་པོ་ཟས། འཐུང་ཡོད་ན་མཉམ་པོ་བཏུང་། འདུག་ས་ཧུ་སྟེ་ཐར་ཏེ་ནང་གི་ཨ་མ་གཟུགས་ཅག་ཡག་པོ་ག་འདྲ་མི་འདུག་ཡང་། ཨེ་ངའི་ནང་གི་ཨ་མ་ནི་ལ་ཡག་རེད་ད། ཨ་མར་ད། གདོང་བཀྲུས་ཡས། ཞག་ཚི་བྱུག་ཆུང་གོ། ཞག་ཚི་བྱུག་ཨོ་ཏིག་ཆི། ནང་གི་ཨ་མ་སླེབས་ན་འདྲ་ཡ་ཨ་མར་ད། བཟའ་ཚང་སོ་བ་ད་ནི་འདྲ་ཐུག་དགོས་ན་རྒྱུ་དཔལ་འབྱོར་ཞེ་དྲག་མེད་ན་ནང་ལྷ་ཧུ་ཟེར་བ། སག་སག་གྲུང་གྲུང་ལེགས་སེ་ལེགས་སེ་བྱས་ཨ་ནི། ནང་ནི་འཆམ་པོ་ཅིག་སྡོད་དེ་རེད་བ། སྒོར་མོ་100་ལས་མེད་ན་དེ་སྐྱིད་ཀྱི་རེད་དངོས་གནས། ཁ་ཅིག་རྒྱུ་དཔེ་དེ་མང་པོ་ཡོད་ན་འཆམ་པོ་མེད་ན་ཨ་ནི། སྙིང་པོ་ཡོད་མ་མི་ཚེ་སྙིང་པོ་ཡོད་མ། ད་ནི་སོ་ད་ནང་གི་ཨ་མ་ཡི་ད་ནང་གི་ཨ་མ་ཡང་། དེ་རིང་ཡང་ཁྲིད་ད་ཅིག་ག་བ་འགྲོ་གི་བསམ་ནང་མ་ལ་ཅིག་འགྲོ་གི་མེད་ན། ན་ན་ན་ཡ་ངའི་མོ་ཏོ་ཡི་ལ་ཡ། ཨོ་ཙོ་ཙོ་ཙོ། ཡ་ད་ནང་གི་ཨ་མ་ཆི་ཆི་དེ་བྱས་སོང་ང་། ཨ་དེ། ད་ནི་སྟོད་གར་ད་བཟའ་ཚང་སེ་དེ་དངོས་གནས་དྲང་དྲང་བ་ནི་རེད་སྟོད་གར་ག་འཁྲུག་པ་རྒྱག་མ་རྒྱག་ག་རེ་རེད། ག་རེ་དོན་དག་འཁྲུག་པ་རྒྱག་གི་རེད་བ། དེ་ལས་སུ་སུ་ལས་ཀ་འགྲོ་ཡ་དེ་ཧྲ་ཏག་ཏག་ཕྱིན། ཨ་ནི་ལས་ཀ་ཚར་སོང་ན་ཚུར་ནང་ལོག་ལྟོ་ཟོས། ཨ་ནི་མཉམ་པོ་ཧ་ཧུ་སྟོད་དེ་ད་བར་དེ། ངའི་ནང་གི་ཨ་མ་ཡི་ལ་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལོག་གི་བརྙན་ཐུང་དེ་མཐོང་ན་དེ་ཚང་དང་ཀུན་ཏུ་གང་མང་མང་རྒྱག་རོགས་ཐུགས་རྗེ་ཆེ། ལྷན་རྒྱས་དགོང་མོ་བདེ་ལེགས། ད་ངའི་བཟའ་ཚང་ཆུང་ཆུང་གཉིས་ལ་ཁྱེད་ཚོ་གི་དགའ་པོ་དང་ཨེ་འདྲ་ཡོད་པ་ཆ་བཞག་ན་ཁྱེད་ཚོ་དེ་ཚང་དང་ཀུན་ཏུ་དེ་གང་མང་མང་རྒྱག་རོགས་ཐུགས་རྗེ་ཆེ། ད་ངའི་བཟའ་ཚང་ཆུང་ཆུང་གཉིས་དེ་དགོང་དག་ཁ་ལག་ཅིག་ཟ་གི་དེ་རིང་ཨ་ཅིག་ཁ་ལག་བཟོས་སོང་། ཁ་ལག་ཅིག་ཞིམ་པོ་ཅིག་བཟོས་ཤག་འོ་དེ་འདྲ་ཟས་ཅིག་དེ་ད། ཕྱི་ལོགས་ལ་འགྲོ་སོང་ཆེ་ར་རུ་འདུག་བ། ཕྱི་ལོགས་ལ་དེ་གར་ས་ཁ་ལག་ཟ་ག་ཕྱིན་ན། དེ་ལས་ནང་ལ་འདྲ་ཚལ་ཞིག་ཉོ། ནང་བཟོ་ར་ངོ་ནས་འགྲོ་སོང་ལོགས་ཀ་རེད་འདུག་བ། ཆུ་དེ་ཞིམ་སེ། ད་སོ་རྒྱག་ཚེ་སོ་པ། ང་རང་ཚོ་དཀའ་ལས་རྒྱག་ཡ་ཆ་ཚང་གྲོད་ཁོག་ཆེད་དུ། ཐུགས་རྗེ་ཆེ། དེ་ནས་ངའི་བཟའ་ཚང་གཉིས་ལ་དགའ་པོ་བྱེད་མཁན་ཡོད་ན་ཆ་ཚང་ལོག་གི་དེ་ཚང་དང་ཧྥེན་ཅང་དེ་གང་མང་མང་རྒྱག་རོགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁོ་རང་ཚོ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བ་ཤོག་བཀྲ་ཤིས་བདེ་ལེགས། ཡ་ལྷན་རྒྱས་དགོང་མོ་བདེ་ལེགས། ལྷན་རྒྱས་ཚང་མ་ཁམས་བཟང་། ད་དེ་རིང་ངའི་ཨ་ཅེ་ལ་དེ་དངོས་གནས་ང་རའི་འོག་ནས་ཁ་ལག་ཅིག་ཉོས་ད་ཁ་ལག་ཅིག་སྟེར་རེད་བ། དུས་རྒྱུན་ཨ་ཅེ་གིས་དཔེ་བཙུགས་ཏེ་ང་ལ་ཁ་ལག་བཟོས་ང་ལ་སྟེར་གི་ཡོད་ར། ཁྱེད་ཚོ་གཟིགས་འདུག་བ། ཨ་ཅེ་རྟག་པར་ཁ་ལག་ཀྱང་བཟོས་སོ་སོ་ཁ་ལག་མ་བཟོས་ཟེར་འདུག་ད་དེ་རིང་དེ་ངས་ཕྱི་ལོགས་ནས་ཁ་ལག་ཅིག་ཉོས་དེ། མཆོད་ཆང་ཅིག་བྱས་མཆོད་ཆང་ཅིག་ཉོས་བྱས་དེ། ཆང་ཅིག་ཉོས། ཆང་ཉོ་ཡའི་རྒྱུ་མཚན་ག་རེ་ཟེར་ན་ཨ་ཅེ་ཁྲག་ཤེད་དམའ་བོ་རེད་བ། ཁྲག་ཤེད་དམའ་བོ་ཡིན་དུས་པ་ལ་ཨ་ནི་མི་ཆང་ནི་གོ་རམ་རྒྱབ་ཨ་ནི་ཀོ་ཅིག་ལེགས་སུ་ལེགས་སུ་གཏོང་དགོས་ཟེར་ད། འོ་དེ་དེ་རིང་ངས་ཆང་ཅིག་ཉོས། འདི་ཁ་ལག་ཅིག་ཉོས་བྱས་ད་དངོས་གནས་དུས་རྒྱུན་ད་ག་ཚོད་ངེད་གཉིས་བཟའ་ཚང་ཆུང་ཆུང་ཞིག་ཡིན་དེ་ནས་ངེད་གཉིས་ད་རྒྱུ་དཔལ་འབྱོར་ཞེ་དྲག་མེད་ན་ང་རང་གཉིས་དངོས་གནས་འཆམ་པོ་དང་མཐུན་པོ་ཡོད། དེ་ཡིན་དུས་ཙམ་པའི་གི་ད་ཁྱེད་རང་ཚོ་བཟའ་ཚང་ཡོད་མཁན་ཆ་ཚང་ལོག་ལ་ཨ་ནི་ལོགས་ཀ་མ་བྱེད་བྱས་ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་། ཁྱེད་རང་ཚོ་ནང་བཀྲ་ཤིས་ན་ཕྱི་དོན་གྲུབ་ཟེར་དཔེ་ལྟར་གྱི་བཟའ་ཚང་འཆམ་པོ་ཡག་པོ་བྱེད། ཕ་མཐུན་པོ་ཡག་པོ་བྱེད་རོགས་བྱེད། ཁོ་རང་ཚོ་ཐུགས་རྗེ་བཀའ་དྲིན་ཆེ། ཁོ་རང་ཚོ་དངོས་གནས་དེ་ཁྱེད་ཚོ་གི་བརྙན་ཐུང་དེ་མཐོང་ན་ཁྱེད་ཚོ་གི་དེ་ཚང་དང་བརྒྱུད་སྐུལ་གང་མང་གནང་རོགས་གནང་། ཐུགས་རྗེ་ཐུགས་རྗེ་བཀའ་དྲིན་ཆེ། ཁོ་རང་ཚོ་བྱ་བ་ལམ་འགྲོ་ཡོང་བ་ཤོག་ཡ་ད་ས་ཆ་ས་ཞིམ་ད། ཡ་རང་ག་རང་། ད་ང་མེད་ད་རང་དེ་ཟ་ཅི་རང་རང་ལ་ཉོ་ཡོད་ཅི་ད་ཅི་ཅི། ད་རང་ཚོད་ད་དེ། དེ་སི་ཏོ། འདུག་དེ། ངས་ཀུ་ཤུ་ནས་བཤད་གི་འདུག་དེ། ངས་པགས་པ་བཤུས་བཞག་གོ། པགས་པ་བཤུས། ཨ་སོ་ད་ག་རང་བ། གཙོ་བོ་ད་ག་རང་ཉིད་མདངས་སུ་སྡོམ་བྱུང་ན་ཡོང་བ་དེ་འདྲ་ཞིག་དེ་གོང་བ་གོང་བ། དེ་ས་དེ། དེ་རིང་རང་ཁ་ལག་ཟ་མ་བ་དེ་རིང་ངས་ཉོ་ཡིན་ལབ་སོང་ང་ཁ་བ་རྒྱབ་སོང་ང་། དེ་རིང་ཁ་ལག་མ་ཟ་ངས་ཨ་ཅེ་ལ་ཅིང་ཞིང་སྤྲད་ཡིན་ཟ་ག་བྱས་འདི་ད་ཨ་ཅེ་གི་ལམ་རྩ་ཁོ་ར། ཅིང་ཞིང་ང་ར་དགའ་ཤོས་དེ་པས། དེ་ནས་ཨ་ཡིན་དུ་ག་རེ་ཡིན་པ་ས་ཅི་ད། ཨ་ནི་ང་རའི་ཨ་ཅེ་དགའ་ཤོས་དེ་རེད་བ་གར་ས་ཁུག་མིན་ད། མི་ཤེས། མི་ཤེས་ཉུ་རུ་མེན་ཟེར་ཞིག་མི་ད་འོ་དེ་ཞིམ་པོ་ཅོག་ག་ར་ཟ་ཉུ། དེ་ཟེར་བ་ར་ཨ་ནི་ཞིམ་པོ་ཅོག་ཨ་ཧེ། ཨ་མ་ར་རྒྱག་ཚེ་སོ་ཨ། རྒྱག་ཚེ་སེ། ངས་ན་ནར་མི་ཞིག་ངས་རང་ཞིག་གི་ཆ་ཚང་བྱེད་ཁུ་བ། རང་ལྟོ་ཟ་ལ། ཨ་ལྟོ་ཟ་ཡི་ཟེར་ཡིན་ད་ཅི་ལས་ཀ་བྱེད་ས་ཟེར། ལྟོ་ཞིག་ཟེར་བྱེད་ཡིན་ད་ངས། ལྟོ་ཞིག་ཟེར་ཟེར། ལ་ཅི་དེ་ཚོ་མ་ཡིན། དེ་འདི་རང་ང་སྐྱག་ཚེ་ཡིན་སོ། ནི་ཐུག་པ་ཚབ། རང་ཏོ་ན་དང་གོང་ཐུག་པ་ཚབ་སོ། ཏོ་ཀྱེ་མར་ཅི་ཏུ། ཨ་ལ་དེ་མེད། ཉམས་མྱོང་ས། ཇུ་ཙི་ཐུག་པ་ཁག་སོ། ད་ནི་ཧུར་ཧུར་བཏུང་ད་རང་ཚོ་དེ་ཅི་མེད་ད། གྲང་འགྲོ། དེ་སོ། སྐྱག་ཚེ་བཏུང་སོ་ལེ། ཁྱོད་ཕན་ཚུན་ཞེ་དྲག་མེད་ན་གང་ཅི་སྐྱག་ཚེ་གཏོང་སྐྱག་ཚེ་སོ་རེད། མདང་སྟོང་སེམས་འགྲིག་བར་ད་ན་ཚ་ཤུགས་ཆེན་པོ་མ་བྱུང་ན་རེད་བ། རང་ཉིད་ཅག་ས་བའི་ལམ་སྐྱོབ་ཤོག་ཟེར་ན་ཚ་མ་གཏོང་ཤོག་ཟེར་ད། ཅིག་སྟོད་དུ་སྐྱིབས་ཤ་རེད། ཆང་ཐིང་མི་འདུག་དེ་ཆང་མངར་མོ་རེད་འདུག་ཐིང་མི་འདུག་ཆང་མངར་རྐྱང་རེད། ཆང་ངས་ང་ད་ཟ། ཆང་མངར་རྐྱང་ཞིག་ཆང་ཡག་པོ་འདུག་ད་ཆང་དེ་གོ་རམ་རྒྱབ་དེ་ཀོ་ད་ཁྲག་ཡར་འཕར་གི་རེད་ཟེར། ངོ་།